ཕྱི་ཟླ་6པའི་ཚེས་18དང་19གཉིས་བཞུགས་སྒར་རྡ་རམ་ས་ལ་ལ་ཨ་རིའི་ཆེས་མཐོའི་སྐུ་ཚབ་ཞིག་ཕེབས་པ་དེ་ནི་ཨ་ནི་ལོ་རྒྱུས་སྟེང་ཧ་ཅང་གི་གལ་འགངས་ཆེན་པོ་ཞིག་དང་། ད་ག་ནང་བཞིན་གྱི་སྐུ་ཚབ་ཚོགས་ཆུང་དེ་གི་ངོས་ནས་ཨ་ནི་རྒྱ་ནག་ལ་བརྡ་ལན་གསལ་པོ་ཞིག་གཏོང་གི་ཡོད་པའི་ཐད་ཨ་ནི་གནད་དོན་དབྱེ་ཞིབ་པ་མང་པོ་ཞིག་གི་ངོས་ནས་ཨ་ནི་དེ་ད་ལྟ་ངོས་འཛིན་བྱེད་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ནང་སོང་ཙང་ད་ནང་བཞིན་གྱི་ཡང་སྐུ་ཚབ་ཚོགས་ཆུང་དེ་གི་ངོས་ནས་ཨ་ནི་འདི་ཚེས་19ཉིན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཏེ། ཨ་ནི་གཙོ་བོ་ཉེ་ཆར་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཨ་ནི་བོད་རྒྱ་དཀའ་ངལ་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་གྱི་ད་ནི་ངོ་བཤུས་ཤིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་ཡོད་པ་རེད། ད་ག་ནང་བཞིན་གྱི་ཨ་ནི་འདི་ཚེས་19ཉིན་དེ་ལ་ཨ་ནི་གཞུང་འབྲེལ་གྱི་ངོས་ནས་ཨ་ནི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་དེ་ལ་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་གཞུང་འབྲེལ་མཛད་སྒོ་ཞིག་ཀྱང་ཚོགས་ཡོད་པ་རེད། དེ་འདྲ་སོང་ཙང་དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་དེ་གི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་། ད་ག་ནང་བཞིན་གྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས་དང་ལྷན་དུ། གཙོ་བོ་ད་རེས་སྐུ་ཚབ་ཚོགས་ཆུང་དེ་བཞུགས་སྒར་རྡ་རམ་ས་ལ་ཕེབས་པའི་གནད་འགག་རེད། ཨ་ནི་སྐུ་ཚབ་ཚོགས་ཆུང་འདི་གི་ཐོག་ནས་ཡང་རྒྱལ་སྤྱིའི་ཆབ་སྲིད་ཁྲོད་ལ་ཤུགས་རྐྱེན་ག་ཚོད་ཐེབས་ཡོད་མེད་དང་། ལྷག་པར་དུ་ཨ་ནི་རྒྱ་ནག་གཞུང་ལ་བརྡ་ལན་ག་འདྲ་ཞིག་བཏང་ཡོད་མེད་ཐད་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཐོག་མར་ང་ཚོ་རྣམ་པ་གཉིས་དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་འདི་ནང་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ལེགས་བཤད་ལགས་ལ་ཡིན། ད་རེས་ཨ་ནི་སྐུ་ཚབ་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལ་ཆེད་ཕེབས་ཀྱིས་གཙོ་བོ་ཨ་རིའི་གྲོས་ཚོགས་ནང་གཏན་འབེབས་བྱུང་བའི་བོད་རྒྱ་དཀའ་ངལ་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་གྱི་ད་ངོ་བཤུས་ཤིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་ཡོད་རེད། ད་རིང་མིན་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པས་ན་ད་འདི་ཁོ་རང་ཁྲིམས་ཀྱི་ངོ་བོ་འགྱུར་འགྲོ་གི་ཡོད་དུས། ད་རེས་ཨ་ནི་སྐུ་ཚབ་ཚོགས་ཆུང་བཞུགས་སྒར་དུ་ཕེབས་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་འཐབ་རྩོད་ཀྱི་ངོ་བོ་ཐོག་ལ་ཕར་ཅིག་ཕྱིན་པ་ཡིན་ན་གལ་འགངས་ཆེ་ལོས་ཤིག་ལ་གཟིགས་གནང་གི་ཡོད་ན། བོད་མིའི་སྒྲིག་འཛུགས་ངོས་ནས་ད་ཨ་རིའི་གི་གྲོས་ཚོགས་ཀྱི་ད་སྐུ་ཚབ་ད་རྡ་རམ་ས་ལ་ཆེད་ཕེབས་གནང་བ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ངོས་འཛིན་ཞུ་གི་ཡོད་རེད། གང་ཡིན་ཟེར་ན་བོད་ཀྱི་རྩ་དོན་དང་ཐད་ཀར་འབྲེལ་བ་ཆགས་པའི་ཐོག་ནས་ཁྲིམས་འཆར་དེ་ད་ཨ་རིའི་གྲོས་ཚོགས་འོག་མ་ཡིན་ནའི་རེད། གོང་མའི་ནང་ལ་ཚད་མཐོ་བའི་རྒྱབ་སྐྱོར་དང་ཨ་ནི་གྲོས་ཚོགས་གོང་མའི་ནང་ལ་ད་སྤྱི་མོས་ཁོ་རང་ཅིག་རྒྱབ་སྐྱོར་ཐོབ་པའི་གི་གནས་སྟངས་ཅིག་ཆགས་ཡོད་དུས་ཙམ་པ་ལ་ད་ད་ལྟ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱབ་ཕྱོགས་སྒང་ལ་དེ་མཚན་རྟགས་བཀོད་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དེ་ད་བོད་མི་ཚང་མའི་གི་མངོན་འདོད་རེད། རྒྱ་ནག་ཡིན་པ་ནས་ཀྱི་དེ་ལས་བྲལ་བའི་གི་ད་ཐབས་ཤེས་ཡོད་མ་རེད། དེ་བས་ཙམ་པ་ལ་ད་ལྟ་ཨ་རིའི་གཞུང་ཡིན་ད་དེ་གྲོས་ཚོགས་ཡིན་པ་ཡིན་ནའི་རེད། མི་མང་གི་དམིགས་བསལ་གྱི་རྒྱབ་སྐྱོར་ཚད་མཐོ་ཡོད་པའི་གནས་སྟངས་ཐོག་ནས་ཨ་ནི་ཨ་རིའི་ནང་ལོགས་ཀྱི་ད་ལྟ་གྲོས་ཚོགས་ཚོགས་པ་ཁག་གཉིས་གཉིས་མོས་ཀྱི་ཐོག་ནས་བོད་ལ་ཚད་མཐོ་བའི་རྒྱབ་སྐྱོར་དེ་སྔ་ལས་ལྷག་ཅིག་བྱས་ད་ལྟ་རྒྱབ་སྐྱོར་ཡོད་པ་དེ་མངོན་གསལ་དོད་པོ་རེད། དེ་བས་ཙམ་པ་ད་རིང་འདིར་ཕེབས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རྒྱ་ནག་གཞུང་ངོས་ནས་ཀྱི་བསམ་བློ་བཏང་དགོས་པའི་ད་ད་ལྟ་དུས་ཚོད་བོད་རྒྱའི་དཀའ་རྙོག་སེལ་དེ་དུས་ཚོད་འཚམ་པ་ཞིག་སླེབས་པ་གི་གནས་སྟངས་ཅིག་ངོས་འཛིན་ཐུབ་པ་ཡིན་ན་ཀྱི་མ་འགྲིག་པ་ཡོད་མ་རེད་བསམ་གི། ད་མ་རྒྱབ་བཤིག་རྒྱབ་བྱས་བྱས་ལྟ་བ་ཡིན་ན་ད་ཨ་རིའི་ནང་ལོགས་ལ་བོད་ཀྱི་གནད་དོན་སྒང་ལ་རྒྱབ་སྐྱོར་ཚད་མཐོ་རུ་བ་དེ་སྔ་ཡང་ཡོད་རེད། 2002ལོ་ལ་བོད་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་བཟོས་ཡོད་རེད། 2020ལ་བཟོས་ཡོད་རེད། 2018ལ་བཟོས་ཡོད་རེད། ད་ད་ལྟའི་གི་ཁྲིམས་འཆར་འདི་ཡིན་པ་ན་བོད་ཀྱི་དཀའ་རྙོག་འདི་ད་ལྟ་ཡིན་ནའི་ལྷག་བསྡད་ཡོད་པ་ཅིག་དཀའ་རྙོག་ལྷག་པ་དེ་ལ་དཔག་པའི་གི་ཨ་ནི་ཨ་རིའི་གཞུང་ལ་འགན་ཅིག་གནང་གི་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་བོད་ཀྱི་རང་བཙན་ཡིན་པའི་གི་གནས་སྟངས། ལོ་རྒྱུས་ཐོག་ནས་གནས་སྟངས། རྒྱ་ནག་གི་འཁྱོག་བཤད་ག་འདྲས་བྱས་པ་ནས་དེ་ལ་གདོང་ལེན་བྱས་ཀྱི་གནས་སྟངས་དེ་ཚོ་ཡོད་དུས་ཙམ་པ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ད་རིང་གྲོས་ཚོགས་འཐུས་མི་དེ་ཕེབས་བྱས་བྱས་ཨ་ནི་ཁྲིམས་འཆར་གྱི་ངོ་བཤུས་དེ་ཨ་ནི་སྐྱབས་མགོན་ཆེ་གནང་ཡ་སོགས་པ་དེ་ཚོའི་གི་ལས་འཆར་དེ་ཚོ་ཚང་མ་ཨ་ནི་གཟེངས་སུ་ཐོན་པ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལོ་རྒྱུས་ལྷག་སྡོད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་གཙོ་བོ་གཅིག་དེ་ད་ལྟ་ཨ་རིའི་ད་ལྟ་ད་ཅིག་ཉེ་ཆར་གཏན་འབེབས་བྱས་པའི་ཁྲིམས་འཆར་དེ་ཆགས་ཀྱི་ཡོད་དུས་དེའི་སྐོར་དང་ད་ནང་བཞིན་གྱི་སྐུའི་ཡང་སྲིད་དང་འབྲེལ་བའི་སྐོར་ང་ཚོ་རིམ་པས་གླེང་མོལ་ཞུ་གི་ཡིན། ལྷ་སྒྲོན་ལགས། ད་རེས་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཆེད་ཕེབས་ཀྱིས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏུ་མཇལ་འཕྲད་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ད་ད་ལྟ་དེའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་ཨ་ནི་མའི་ཁལ་མེག་ཀོལ་མཆོག་རེད། ད་ག་ནང་བཞིན་གྱི་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་ད་རྣམ་པ་གཙོས་པའི་གི་ཐོག་ནས་ད་ཚོགས་མི་ཆ་ཚང་ངོས་ནས་གཏམ་བཤད་གནང་པའི་སྐབས་སུ་ཨ་ནི་ཅིག་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་གནང་རྒྱུ་ཡིན་པ་དང་། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ལ་ཡིན་ནའི་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གནང་སོང་ང་། ད་རེས་སྐུ་ཚབ་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལ་ཕེབས་ཡ་དེ་གལ་ཏེ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ཁྲོད་ལ་ཕར་ཅིག་བལྟས་པ་ཡིན་ན། དེ་གི་ཐོག་ནས་ཡང་ཅིག་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་ཨ་རི་གཞུང་གི་ངོས་ནས་ལྷག་པར་དུ་ཨ་ནི་བརྡ་ལན་ག་འདྲ་ཞིག་བཏང་གི་ཡོད་ན། ད་ལྟ་ང་ཚོའི་གི་ཨ་རི་གི་ད་གྲོས་ཚོགས་ཀྱི་འཐུས་མི་དེ་ལ་རྡ་རམ་ས་ལ་ལ་ཅིག་ ལོ་མང་པོ་ཞིག་རྗེས་ལ་དེ་ནས་མར་ཨ་ནི་ཆིབས་བསྒྱུར་གནང་རེད། དེ་སྐུ་མདུན་དང་མཇལ་དེ་འདྲ་ཞིག་བྱུང་བ་རེད། དེ་ནས་ད་ལྟའི་གི་གནད་འགག་དེ་ག་པར་ཆགས་ཀྱི་ཡོད་ཟེར་ན། གྲོས་འཆར་དེ་ཆགས་ཀྱི་འདུག་ཨ་ལ། ད་ལྟ་Resolve Tibet Act ཆགས་ཀྱི་འདུག་ཨ་ལ། ད་འདི་ད་ལྟ་སྲིད་འཛིན་གྱིས་མཚན་རྟགས་ཤིག་བསྐྱོན་སོང་ན་ཨ་ནི་འདི་ཆགས་འགྲོ་གི་རེད། ལོ་ལ་འགྱུར་འགྲོ་གི་རེད། ད་ཡིན་ནའི་གི་ང་ཚོའི་གི་ད་ལྟ་ཁྱེད་རང་གིས་གསུངས་ནང་བཞིན་ག་སོགས་རེད། ང་ཚོའི་གི་ཕྱི་བལྟས་བྱས་ནས་ཅིག་ལྟ་བ་རེད་ཞུ་ན། ད་ལྟ་ཨ་རི་གི་ད་ལྟ་བོད་ལ་སྲིད་བྱུས་འཛིན་སྟངས་ཞུ་བ་རེད་བ་ལ། འདི་སྲིད་བྱུས་འཛིན་སྟངས་དེ་ག་དུས་ནས་ང་རང་ཚོ་གི་ད་སྔོན་མ་ག་ས་རྒན་ལགས་ད་མཁས་དབང་སྐད་གྲགས་ཆེན་པོ་ད་ལྟ་ཟླ་བ་ནོར་བུ་ལགས་ཁོ་རང་འདྲ་བོ་ཡིན་ནའི་ཅིག་མར་རྒྱབ་བཤིག་ཞིག་ལྟ་དུས་ཙམ་པ་ལ་ཡ། ཨ་རི་གི་བོད་ནང་ལ་ཡ་སྲིད་བྱུས་འཛིན་སྟངས་ཡིན་ནའི་རེད། ཨ་རི་གི་བོད་དོན་སྒང་ལ་ཡ་རྒྱབ་སྐྱོར་སྤྲད་སྟངས་ཞུ་བ་རེད་བ་ལ། འདི་ཅིག་ཨིན་ཌི་པེན་ཌེན་ཊི་ཅིག་མེད་པ། འདི་སོ་སོ་སོ་ལས་སྐྱོབ་ཅིག་མེད་པ་བྱས། འདི་ཕུ་ཐག་རིང་པོ་ཞིག་འདྲ་ལྟ་བ་རེད་བྱས་ན། འདི་གཅིག་དང་མཉམ་དུ་འབྲེལ་བསྡད་རྒྱུ། དཔེར་ན་ཆ་བཞག་ན་ཨ་རི་གིས་རྒྱ་ནག་ལ་ཡ་སྲིད་བྱུས་ག་འདྲ་འཛིན་གྱི་འདུག་འདི་ལ་དཔག་པའི་ཨ་རི་གིས་བོད་ལ་ཡ་སྲིད་བྱུས་ག་འདྲ་འཛིན་གྱི་འདུག་པོ་ཛི་ཤན་ག་རེ་ཤག་འདི་ཚོ་གཅིག་གནད་འགག་ཞིག་ཐུག་བསྡད་ཀྱི་འདུག་དེ་གཉིས་ཕར་ཚུར་ཕར་ཚུར་མཐུད་བསྡད་ཀྱི་འདུག་ར་ལ། ད་ད་ལྟ་ང་ཚོའི་གི་གྲོས་འཆར་ད་འདི་གྲོས་འཆར་གསུམ་པ་འདྲ་ཞིག་ཆགས་འགྲོ་གི་འདུག་2002་ལོ་ལ་ཡ་ད་ལྟ་ང་ཚོའི་Tibet Act Policy དེ་འདྲ་ཞིག་ཡོད་རེད། དེ་ནས་2020་ལོ་ལ་ཡ་Tibet Policy and Support Act ད་ད་ཐེངས་Resolve Tibet Act ལ་ད་དེ་འདྲའི་ཅིག་ཨེཀ་ཊི་གསུམ་ཡོད་རེད། འདི་གའི་ནང་ལ་ཡང་ང་ཚོའི་གི་ཅིག་གྲོས་འཆར་དེ་ནང་ལོགས་ལ་ཡང་ཚིག་བཅུག་སྟངས། ཨ་ནི་ཐ་སྙད་བཅུག་སྟངས་ཅིག་ང་ཚོ་ལྟ་བ་རེད་བྱས་ན་ར། ཅིག་ད་ལྟ་རྒྱ་ནག་དང་ཨ་རི་གི་ག་ཟེར་དགོས་རེད། འབྲེལ་ལམ་བར་ལ་འགྱུར་བ་ཐེབས་སྟངས་ཅིག་ཡོད་ར། འདི་དེ་ཡང་ཤུགས་ཆེན་པོ་ཞིག་འདི་ནང་ལ་ཨིན་ཇི་ནང་ལ་ཡིན་ན་རི་ཕི་ལེཀ་ཊི་བྱེད་ཀྱི་འདུག་ལ། འདི་ནང་ལ་མཐོང་གི་འདུག་ལ་ཅིག་ཡོད་ར། དཔེར་ན་ཆ་བཞག་ན་ད་ལྟ་ང་ཚོའི་2020་ལོ་གི་གྲོས་འཆར་དེ་ནང་ལྟ་བ་རེད་བྱས་ན། འདི་ནང་ལ་ཡང་ཤུགས་ཆེན་པོ་ཅིག་བོད་དོན་གྱི་གནས་ཚུལ་དེ་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་གཅིག་པུ་ཅིག་ལ་ངོས་འཛིན་གྱི་མེད་པ་དེ་གསལ་པོ་རེད་ཤག་ག་ཅི་ཡིན་ཟེར་ན་2020་ལོ་གི་གྲོས་འཆར་དེ་ནང་ལོགས་ལ་ཡང་ཅིག་བོད་ནང་ལ་ཡང་ད་ལྟ་ག་ས་སྐུ་མདུན་གྱི་ཡང་སྲིད་སྐོར་ལ་ཡིན་ན་འདི་གསལ་པོ་ཅིག་འཁོད་ཡོད་རེད། གཉིས་པ་བོད་ནང་གི་ག་ས་ཁོར་ཡུག་གི་བདེ་འཇགས་སྐོར་ལ་ཤུགས་ཆེན་པོ་ཅིག་ལབ་ཡོད་རེད། ད་འདི་དེ་དུས་སྐབས་ལ་ཡང་ཊྲམ་གྱི་སྲིད་འཛིན་སྐབས་ལ་ཡང་ཁོ་རང་གི་མགྲིན་ཚབ་པ་མའིག་ཕོམ་པེ་ཞུ་གི་རེད། ཁོ་རང་གིས་ནས་གསལ་པོ་དཔེ་ག་རེ་ཞུས་ཡོད་ལབ་ན། བོད་ཀྱི་གནད་དོན་དེ་བདེ་འཇགས་ཀྱི་ཁོར་ཡུག་གི་བདེ་འཇགས་ཀྱི་གནད་དོན་ཆགས་བསྡད་ཡོད་འདུག་འདི་ཨ་རི་གི་ཨིན་ཊི་རེ་སི་ཊི་ཟེར་གྱི་རེད། ཨ་རི་གི་བདེ་འཇགས་ལ་ཡང་ད་འདི་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲ་ཅིག་གནད་དོན་ཅིག་བཟོས་ཡོད་རེད། ད་ད་ལྟ་ང་ཚོའི་གི་Resolve Tibet Act ཁོ་རང་ནང་ལོགས་ལ་ཡང་གྲོས་འཆར་དེ་ད་ལྟ་ཉེ་ཆར་གྲོས་འཆར་དེ་ནང་ལྟ་བ་རེད་བྱས་ན། ད་འདི་ནང་ལ་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོས་འདི་ད་དགག་དགོས་ཡ་གནས་ཚུལ་ཟེར་གྱི་རེད། བོད་དོན་གྱི་གནས་ཚུལ་འདི་ད་ད་ལྟ་རང་སྲིད་རང་སྐྱོང་ཅིག་ལ་ངོས་འཛིན་གྱི་ཡོད་ཅིག་འདི་འདྲ་ཞིག་ཁྱབ་འགྲོ། ད་self determination ལབ་ཀྱི་རེད་ཨིན་ཇི་ནང་ཟེར་ན། ད་འདི་ད་ང་རང་ཚོ་གི་ད་ལྟ་ཉེ་ཆར་ཁེ་ན་ཌ་གི་ག་ཟེར་དགོས་རེད། གྲོས་ཚོགས་ནང་ལ་ཡང་ཉེ་ཆར་ག་ཟེར་དགོས་རེད། བོད་དོན་སྒང་ལ་ཡང་གནས་ཚུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད། འདི་ཡང་ག་ས་བོད་དོན་འདི་རང་སྲིད་རང་སྐྱོང་ཅིག་དགོས་ཡོད་ཅིག་དེ་འདྲའི་ཞིག་གནས་ཚུལ་སྤེལ་ཡོད་རེད། ད་བྱས་ཙང་ང་ཚོའི་གི་ཅིག་གྲོས་འཆར་རིམ་པས་བྱས་ནས་ལྟ་བ་ར་བྱས་ནས་ཀྱི་ཨ་རི་གི་གྲོས་འཆར་ནང་ལ་ཡང་ཚིག་སྦྱོར་སྦྱར་སྟངས་ཡིན་ནའི་རེད། ཐ་སྙད་ཅིག་བེད་སྤྱོད་བཏང་སྟངས་ཡིན་ནའི་འདི་དེ་ཤུགས་ཆེན་པོ་ཅིག་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་གཅིག་པུ་མིན་པ་བྱས། འདི་ནང་ལ་ཡང་ཆབ་སྲིད་ཀྱི་གནད་འགག་འདི་ནང་ལ་སྲིད་དོན་གྱི་གནད་འགག་ཤུགས་ཆེན་པོ་ཅིག་ཡོད་པ་འདི་ངོས་འཛིན་གྱི་འདུག་འདི་ང་ཚོའི་གི་ག་ཟེར་དགོས་རེད། ཨིན་ཇི་ནང་ལ་ཡིན་ན་ཤིཕ་ཊི་ཟེར་གྱི་རེད་བ་ལ། ཅིག་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་རྒྱུ་དེ་འདྲའི་ཚོར་གྱི་འདུག་ལ། ལགས་སོ། ད་ལྟ་གོང་ལྷ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཉེ་ཆར་ད་ཨ་རིའི་ད་ལྟ་འདི་ཁེ་ན་ཌའི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ནའི་ད་ལྟ་འདི་རང་ཐག་རང་གཅོད་དང་འབྲེལ་བའི་ཐོག་ལ་འདུག་གྲོས་ཆོད་ཅིག་ཁོ་རང་ཚོ་གཏན་འབེབས་གནང་ཡོད་རེད། ད་འདི་རིམ་པས་མུ་མཐུད་འདི་སྒང་ལ་འགྲོ་ཡ་བྱས། ཡིན་ནའི་ད་ལྟ་ང་ཚོ་ད་ལྟ་འདི་གླེང་མོལ་གཟིགས་མཁན་མང་པོ་ཞིག་གི་ངོས་ནས་གཙོ་བོ་ད་ལྟ་ཉེ་ཆར་ཨ་རིའི་གྲོས་ཚོགས་ནས་གཏན་འབེབས་བྱུང་བའི་ཨ་ནི་བོད་རྒྱ་དཀའ་ངལ་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་གི་ནང་དོན་བརྗོད་ར། འདི་གཙོ་བོ་ག་རེ་ཆགས་ཀྱི་ཡོད་མེད། འདི་གི་ཐོག་ནས་ཡང་བོད་དོན་ལ་ཁེ་ཕན་ག་ཚད་བྱུང་གི་ཡོད་མེད་རེད་བ། ཨ་ནི་ད་ལྟ་ལེགས་བཤད་ལགས་ཀྱི་ངོས་ནས་ད་རེས་ཀྱི་ཁྲིམས་འཆར་བརྗོད་ར། ད་ལྟ་བོད་རྒྱ་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་འཕེལ་རིམ་རེད་བ། འདི་ག་དུས་ནས་ཨ་ནི་ཡ་དངོས་སུ་ཨ་ནི་འདི་སྒང་ལ་ཤུགས་སྣོན་བསྐྱོན་ཡོད་མེད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད་བ། འདི་འཕེལ་རིམ་མདོར་བསྡུས་ཅིག་དང་ད་ག་ནང་བཞིན་གྱི་འདི་གི་ནང་ལོགས་ནས་ད་གལ་ཏེ་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པ་ཡིན་ན། ཨ་ནི་འདི་བོད་དོན་ལ་ཁེ་ཕན་ག་ཚད་བྱུང་གི་ཡོད་མེད་འདི་མདོར་བསྡུས་གསུང་རོགས་ཞེས་དང་། ད་ངས་ད་ལྟ་ཅིག་ལྟ་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་སྐབས་16་པའི་བཀའ་ཤག་ཡ་ད་སྐུ་ངོ་སྲིད་སྐྱོང་ཡ་བདམས་བྱས་བྱས་སྲིད་སྐྱོང་གི་དམ་འབུལ་གནང་ནས་བྱས་བྱས་མ་ཅིག་ལྟ་དུས་ཙམ་པ་ལ་ཨ་རིར་ཐེངས་མ་དྲུག་ཕེབས་ཡོད་རེད། ཐེངས་མ་དྲུག་ཕེབས་པ་ཆ་ཚང་ཅིག་ད་ལྟའི་གི་ཁྲིམས་འཆར་འདི་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་བསམ་གི། དང་པོ་ཕེབས་དུས་ཙམ་པ་ལ་ང་ལྷན་བཅར་བྱས་བྱས་འགྲོ་བའི་གོ་སྐབས་ཅིག་རག་ཡོད་རེད། འདིའི་སྐབས་དུས་ཙམ་པ་ལ་དང་པོའི་ཟིན་བྲིས་འདི་ག་འདྲ་བཟོ་དགོས་ཡོད་མེད། འདིའི་སྐབས་དུས་ལྕམ་སྐུ་ནེན་སི་པེ་ལོ་སི། འདི་སྐབས་དུས་ཙམ་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཆགས་བསྡད་ཡོད་རེད། ཇིམ་མེག་གྷ་ཝིན་མཇལ་འཕྲད་གནང་ཡོད་རེད། གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་མཇལ་འཕྲད་གནང་ཡོད་རེད། དེའི་སྐབས་སུ་ཨ་ནི་རི་ཅར་གྷེར་གྱིས་ད་ལྟ་བོད་དོན་གྱི་ལས་འགུལ་ཁང་གི་ད་གཙོ་བོ་དེ་ད་ལྟ་འགན་བཞེས་མཁན་དེ་རི་ཅར་གྷེར་ཡོད་རེད། སྐྱབས་འཇུག་ལགས་ཡོད་རེད། རེད་བ། ཆ་ཚང་ཅིག་མཉམ་དུ་ཨ་ནི་སྐུ་ངོ་དོན་གཅོད་བྱས་བྱས་ཕར་ཚུར་ནང་ལ་བཀའ་མོལ་མང་པོ་ཞེ་པོ་ཅིག་གནང་སོང་། ད་བཀའ་མོལ་གནང་དུས་ཙམ་པ་ལ་རྩ་བའི་གི་རྒྱབ་ལྗོངས་དེ་ག་རེ་ཞུས་པ་ཡིན་ན། སྐུ་ངོ་སྲིད་སྐྱོང་མཆོག་གིས་བོད་དེ་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ཞིག་སྒྲུབ་ཀྱི་ཡོད་ན། སྒྲུབ་ཐུབ་ཀྱི་ཡོད་ན། འདི་གི་དབུ་མའི་ལམ་ལ་གདེང་འཇོག་སླེབས་ཀྱི་འདུག་ཟེར་བྱས། དེ་སྤྱི་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་ཡོད་རེད། དེའི་སྐབས་སུ་རེད་བ། དེའི་བཀའ་མོལ་དེ་ལ་འཕྲོས་བྱས་བྱས། ཨ་ནི་ད་ལྟའི་གི་Resolve Tibet Act དེ་དེ་ནས་བྱས་བྱས་མ་བྱུང་རིམ་དེ་ཆགས་ཡོད་རེད་བསམ་གི། ད་དེའི་ནང་ལོགས་ལ་ད་སྐུ་ངོ་སྲིད་སྐྱོང་མཆོག་ཐེངས་མ་དྲུག་གི་ཕེབས་པའི་གི་བརྒྱུད་རིམ་ནང་ལོགས་ལ་མི་སྣ་བརྗེ་རེས་མང་པོ་ཞེ་པོ་ཅིག་གནང་ཡོད་རེད། རེད་བ། མི་སྣ་བརྗེ་རེས་གཅིག་པུ་མ་གྲོས་ཚོགས་འཐུས་མི་མང་པོ་ཞིག་བརྗེ་རེས་གནང་ཡོད་རེད། ཐད་ཀར་འདི་དང་འབྲེལ་བའི་གི་རེད་བ། ཨ་ནི་གྲོས་ཚོགས་འཐུས་མི་རྒྱབ་སྐྱོར་རག་ཡ་ལ་མཚོན་པའི་གི་མང་པོ་གནང་ཡོད་པའི་གི་ངོས་ལེན་ལྟ་བྱས་བྱས། ད་རེས་རྩ་བའི་དེ་དོན་དག་རྡོག་རྡོག་དེ་ག་རེ་ཞུས་ན། Resolve Tibet Act འདི་ཐོག་མ་ཉིད་ནས་སྐུ་ངོ་སྲིད་སྐྱོང་མཆོག་གི་དགོངས་པའི་ནང་ལ་རེད་བ། ཨ་རིའི་གཞུང་ནས་བོད་ད་དབུ་མའི་ལམ་ཞུས་ནས་ཀྱི་བོད་དེ་རྒྱལ་རབས་ལོ་རྒྱུས་ཐོག་རང་བཙན་རེད་ཅེས་ཅིག་སྒྲུབ་ཀྱི་ཡོད་རེད་བ། སྒྲུབ་ཀྱི་ཡོད་པ་དེ་སྟོན་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་དེ་རྒྱལ་རབས་ལོ་རྒྱུས་ཐོག་ནས་འདི་ལབ་པ་དེ་ང་ཚོས་བཤད་པ་ཙམ་མ་ཡིན་པ། ཨ་རིའི་གི་གྲོས་ཚོགས་ནང་ནས་དེ་གྲོས་འཆར་ཐོག་ནས་མར་གཏན་འབེབས་ཅིག་བྱུང་བས་ན། ཨ་ནི་འདིའི་བརྒྱུད་བྱས་བྱས་རྒྱལ་སྤྱིའི་ནང་ལོགས་བོད་དོན་རྒྱབ་སྐྱོར་ཚད་མཐོ་རག་དམིགས་བསལ་གྱི་ཨ་ནི་བོད་རྒྱའི་དཀའ་རྙོག་དེ་ད་གྲོས་མོལ་དེ་ད་2010ནས་བྱས་བྱས་མཚམས་བཞག་པ་འདྲ་བའི་གནས་སྟངས་ཆགས་ཡོད་རེད། དེ་ནས་མར་ལམ་ལྷོང་བྱུང་ཡོད་མ་རེད། འདི་དེ་ད་ང་རང་ཚོའི་ངོས་ནས་ཐབས་ཤེས་བྱས་ཏེ་རྒྱལ་རབས་ལོ་རྒྱུས་ཐོག་རང་བཙན་རེད་ཟེར་བྱས་རྒྱལ་སྤྱིའི་ནང་ལོགས་ལ་འདི་ཚད་མཐོ་པོ་ཞིག་རག་ཡོད་ན། རྒྱ་ནག་གཞུང་ངོས་ནས་ཀྱི་གཉིས་སྨན་དབུ་མའི་ལམ་སྒང་ལ་རེད་བ། ཚུར་གྲོས་མོལ་བྱས་སྒང་ལ་ཚུར་མདུན་སྐྱོང་བྱས་འདི་གི་གནས་སྟངས་ཆགས་ཀྱི་ཡོད་པ་ཅིག་གསལ་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་རིང་གི་གྲོས་ཆོད་འདི་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་གནད་འགག་ཆེན་པོ་ད་ཁ་ཤས་གསུངས་བསྡད་མཁན་ཡོད་རེད། རྟག་པར་བོད་མིའི་སྒྲིག་འཛུགས་ངོས་ནས་བོད་རྒྱའི་གྲོས་མོལ་སྒང་ལ་གསུངས་བསྡད་ཀྱི་འདུག་ཅེས་གསུངས་ཏེ། ད་ང་རང་ཚོ་བོད་མི་བོད་རྒྱ་ཆེ་མི་མང་ནང་ཡིན་པ་ནས་བཙན་བྱོལ་ནང་ཡིན་པ་ནས་ང་ཚོ་ཐུག་ས་དེ་བོད་ནང་ཡོད་པའི་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་དགོས་རེད། མངོན་འདོད་སྒྲུབ་པའི་ཆེད་དུ་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་བྱེད་ཀྱི་རེད། བཀའ་མོལ་གནང་ཡ་དེ་ལ་ད་ད་ལྟ་བར་དུ་བརྒྱུད་རིམ་འདིའི་ནང་ལོགས་ལ་བོད་དེ་རང་བཙན་ཡིན་པའི་གི་སྒྲུབ་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཚད་མཐོ་བའི་རྒྱབ་སྐྱོར་ཅིག་རག་ཐུབ་ཀྱི་ཡོད་མ་རེད། ད་དེ་རིང་འདི་ད་དམིགས་བསལ་གྱི་ཐོག་ནས་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གྲོས་ཆོད་ཀྱི་ཐོག་ནས་བོད་དེ་རྒྱལ་རབས་ལོ་རྒྱུས་ཐོག་རང་བཙན་ཡིན་པ། ད་ལྟ་ཡིན་ནའི་གི་བོད་རྒྱའི་དཀའ་རྙོག་དེ་དཀའ་རྙོག་སྒང་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་གྲོས་མོལ་བྱེད་དགོས་པའི་གི་རྒྱ་ནག་ལ་བརྡ་ལན་དང་རྒྱ་ནག་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་དུས་ཙམ་པ་འདི་གནད་འགག་ཆེན་པོ་ཞིག་རེད། འདིའི་སྒང་ལ་དངོས་ཤུགས་བརྒྱུད་གསུམ་ནས་བོད་མིའི་སྒྲིག་འཛུགས་ཡིན་ནའི་དེ་སྔ་ནས་བྱས་བྱས་ད་ལྟ་བར་དུ་འདིའི་སྒང་ལ་ཤུགས་ཤིག་རྒྱབ་ཀྱི་ཡོད་རེད། ད་བོད་མིའི་སྒྲིག་གཅིག་པུ་མ་ཡིན་པ། སྐུ་ངོ་སྲིད་སྐྱོང་གཅིག་པུ་མ་ཡིན་པ། ཨ་ནི་ཕྱི་རྒྱལ་ད་ཨ་རི་ཡིན་པ། དམིགས་བསལ་གྱི་ཨ་རི་ནང་ལ་ཡིན་པ་ཡིན་ནའི་རེད། སློབ་ཕྲུག་རང་བཙན་ཚོགས་པ་ཡིན་ནའི་རེད། ཨ་ནི་བོད་རིགས་ཚོགས་པ་ཡིན་ནའི་རེད། མི་སྒེར་པ་ཡིན་ནའི་རེད། ཨ་ནི་བོད་དོན་ད་ལྟ་རྒྱལ་སྤྱིའི་བོད་དོན་ད་རྒྱབ་དེ་རུ་བ་ད་ལྟ་རྒྱབ་སྐྱོར་ཁང་ཁོ་རང་ཚོ་གི་རུ་བ་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་ཨ་ནི་བྱུང་བསྡད་ཡོད་རུ་བ། དེ་ཡོད་ཙམ་པ་ལ་ད་རིང་འདི་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཁྲིམས་འཆར་འདི་གལ་སྲིད་ཁྲིམས་འཆར་འདི་ཨ་ནི་ཨ་རིའི་སྲིད་འཛིན་མཆོག་གིས་མར་མཚན་རྟགས་བསྐྱོན་པ་ནས་བྱུང་བ་ཡིན་ན། ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ལས་ཀྱི་དེའི་ཐོག་ནས་ལས་འགན་ཆེན་པོ་ཞིག་བབས་ཡོང་གི་ཡོད་རེད་ཅེས། ལྷ་སྒྲོན་ལགས། ད་ལྟ་སྐུ་ཚབ་ཚོགས་ཆུང་དེ་བཞུགས་སྒར་རྡ་རམ་ས་ལ་ཚེས་18དང་19ཉིན་གཉིས་རིང་དེར་བཞུགས། དེའི་རྗེས་ལ་19ལ་དེ་ནས་མར་ལྡི་ལི་ལ་ཐོན། ཨ་ནི་20ཉིན་དེ་ལ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་དུ་མཇལ་འཕྲད་གནང་ཡོད་རེད། ད་ལྟ་རྒྱབ་ལ་ཡོད་པའི་ད་པར་རིས་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ནང་དོན་བཀའ་མོལ་ག་རེ་གནང་བའི་ལྷུག་པོ་འདི་མར་དངོས་སུ་ཅིག་འདོན་སྤེལ་གནང་མི་འདུག་སྟེ། ཡིན་ནའི་སྐབས་དེར་གཙོ་བོ་ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་ལམ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་གི་གནས་ཚུལ་ཐུང་ཐུང་ཞིག་བཏོན་ཡོད་རེད། ཡིན་པས་ནས་ད་ཅིག་རྒྱ་གར་གཞུང་གི་ངོས་ནས་ད་རེས་ཨ་རི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལ་དུ་ཕེབས་བཅུག་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་། ད་ག་ནང་བཞིན་གྱི་ཡང་རྒྱ་གར་ས་ཆ་རང་ནས་ཅིག་ཡང་རྒྱ་ནག་ལ་ཕར་ཅིག་བརྡ་ལན་དང་འབྲེལ་བའི་གི་གཏམ་བཤད་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་གནང་ཡོད་རེད་བ། དེ་རྒྱ་གར་གྱི་ཐོག་ནས་ཡང་ཅིག་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྲན་བུ་ཅིག་གཟིགས་ཀྱི་ཡོད་ན། ཡང་འདི་ཡང་གང་རྒྱ་གར་གཞུང་གི་ངོས་ནས་ཡང་ཅིག་བོད་དོན་ཐོག་འཛིན་པའི་ལངས་ཕྱོགས་ལ་འགྱུར་བ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་སྤྱིར་བཏང་ནས་ང་ཚོས་ཀྱི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་འདི་འདྲས་ལྟ་བ་རེད་བྱས་ན། ཨ་རི་གི་བོད་དོན་སྒང་ལ་སྲིད་བྱུས་འཛིན་སྟངས་ཡིན་ནའི་རེད། རྒྱ་གར་གཞུང་གི་བོད་དོན་སྒང་ལ་སྲིད་བྱུས་འཛིན་སྟངས་བར་ལ་ཡ་ཁྱད་པར་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ནས་ཁྱད་པར་ད་ག་རང་དེ་ག་པར་ལ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་མཉམ་དུ་ཐུག་བསྡད་ཡོད་རེད་ར། གཅིག་རྒྱ་གར་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ར། རྒྱ་གར་དང་རྒྱ་ནག་གཉིས་དེ་དངོས་སུ་རང་ཕ་གིའི་ས་ཆ་འདྲེས་བྱས་བསྡད་བསྡད་ཡོད་རེད། ཨ་རི་འདྲ་བོ་ཅིག་ན་ས་ཆ་འདྲེས་ཡོད་མ་རེད། ས་ཐག་རིང་པོ་བྱས། གཅིག་དཔལ་འབྱོར་ཐོག་ནས་ཡིན་ནའི་རེད། ནུས་པ་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ལ། ད་བྱས་ཙང་ང་ཚོ་བོད་པ་ང་ཚོ་རང་ཚོ་ཡིན་ནའི་ཅིག་རྒྱ་གར་གཞུང་ལ་ཡ་ཨ་རི་གི་བྱེད་སྟངས་ནང་བཞིན་བྱེད་ཐུབ་ཡས་ཀྱི་ཡང་ང་རང་གི་རེ་བ་བཅོལ་བ་ར་བྱས་ནས་ཡང་ང་ཚོ་གི་རེ་བ་དེ་འགྲིག་གི་འདུག་འགྲིག་གི་མི་འདུག་ང་རང་ཚོ་བསམ་བློ་ཞིག་བཏང་དགོས་རེད་བ། ད་ཡིན་ནའི་ད་ལྟའི་གི་ང་ཅིག་ཁྱད་པར་ཅིག་ག་རེ་བཟོ་གི་འདུག་ཟེར་ན། ད་ལྟའི་གི་དུས་ཚོད་ཅིག་ཡོད་ར། ཊའི་མིང་དེ་དུས་ཚོད་དེ་ཁྱད་པར་ཤུགས་ཆེན་པོ་བཟོ་གི་འདུག་ད་དུས་ཚོད་དེ་གནད་འགག་ཅིག་ག་རེ་ཆགས་བསྡད་འདུག་ཟེར་ན། ལུང་པ་གང་ཟག་ཅིག་དཔེར་ན་ཆ་བཞག་ན་དམངས་གཙོ་གི་རྒྱལ་ཁབ་ཟེར་ན་འགྲིག་གི་མི་འདུག་འགྲིག་གི་འདུག་ར་ལ། དམངས་གཙོ་གི་རྒྱལ་ཁབ་མང་པོ་ཅིག་ད་ད་ལྟ་རྒྱ་ནག་མཉམ་དུ་རྙོག་དྲ་ཆེ་བའི་དུས་ཚོད་ཅིག་ག་ལ་ཆགས་བསྡད་ཡོད་ར་ལ། ཨ་རི་འདྲ་བོ་ཅིག་ན་ ད་ག་ས་ཆབ་སྲིད་ཡིན་ནའི་རེད། ཚོང་འབྲེལ་ཡིན་ནའི་རེད། ད་བདེ་འཇགས་སྒང་ལ་ཡིན་ནའི་རེད། ཚང་མ་ཐོག་ལ་ད་རྙོག་དྲ་ཆགས་བསྡད་ཡོད་རེད། ད་རྒྱ་གར་འདྲ་བོ་ཞིག་ན་དངོས་སུ་ཁོ་ར་ད་ལྟ་ད་ཉེ་ཆར་ས་ཆ་ག་ས་30་གི་མིང་དེ་རྒྱ་ནག་གི་བཏགས་ཡ་ལ་སོགས་པ་དང་ཨ་རུ་ན་ཅལ་གྱི་ས་ཆ་དང་དེ་གའི་གང་ས་རྒྱ་ནག་མིང་ལ་བཏགས་ཡ་ལ་སོགས་པ་དང་ཨ་ནི་རྒྱ་གར་གྱི་འདི་ནང་བཞིན་སྒང་ནས་ག་ས་བོད་ནང་ལ་ཡོད་པའི་ས་ཆ་ཁ་ཤས་ཤིག་ང་ཚོར་ང་རང་ཚོ་མིང་བཏགས་ཀྱི་ཡིན་ཟེར་ལབ་ནས་ད་འདི་འདྲའི་ག་ས་tit for tat ཟེར་གྱི་རེད་བ། ཕར་སོ་རྒྱག་ཕར་སོ་རྒྱག་གི་ལབ་མཁན་འདི་འདྲ་འདྲ་བོ་ཅིག་ཆབ་སྲིད་ཅིག་འགྲོ་བསྡད་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་ཅིག་ནང་ལ་ཡ་ཨ་ནི་རྒྱ་གར་གཞུང་གིས་ཨ་རི་གི་ད་ག་ས་སྐུ་ཚབ་དེ་འདྲའི་ཅིག་ཕེབས་ཆོག་ཡ་གི་ཆོག་མཆན་སྤྲད་ཡ་ལ་སོགས་པ་དང་སྐུ་མདུན་མཉམ་དུ་བརྗེ་རེས་བྱས་ལ་སོགས་པ་རྒྱ་གར་ཁོ་རང་ཚོ་ལ་ཆབ་སྲིད་ཤུགས་ཆེན་པོ་ཅིག་ད་ཏན་ཏན་ཡོད་རེད། འདི་གི་མཚོན་དོན་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད། སིམ་བོ་ལིག་ཅིག་མཚོན་དོན་དཔེ་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད་བསམ་གྱི་འདུག་ད་འདི་ག་སོགས་རེད། རྒྱ་གར་ཡིན་ནའི་གི་ང་རང་ཚོ་གི་ག་སོགས་ད་ལྟ་སྐུ་ཚབ་ཨ་རི་གི་སྐུ་ཚབ་ལས་ཨ་རི་གི་ད་ལྟ་ནས་གྲོས་འཆར་ཅིག་བཏོན་གྱི་ཡོད་རེད། ད་ད་ལྟ་བར་དུ་ང་ཚོའི་གི་དེ་འདྲའི་འདྲ་བོ་གྲོས་འཆར་ཅིག་ང་ཚོའི་གི་རྒྱ་གར་གཞུང་ནས་བཏོན་རྒྱུ་ད་དེ་འདྲའི་ཅིག་མཐོང་ཡོད་མ་རེད་ར་ལ། ད་དེ་འདྲའི་ཅིག་ངས་ང་རང་ངོས་ནས་ཅིག་འདི་ལྟ་བ་རེད་ཅིག་ནས་རྒྱ་གར་གཞུང་གི་དེ་འདྲའི་ཅིག་སི་ཊེན་ཌི་ལེན་དེ་འདྲའི་ཅིག་གྲོས་འཆར་བཏོན་ཐད་ངས་ཁག་པོ་ཞིག་མཐོང་གི་འདུག་ཁ་ཤས་ན་ད་ལྟ་བར་དུ་རྒྱ་གར་གཞུང་གི་སྐུ་མདུན་གྱི་ཡང་སྲིད་སྒང་ལ་ཡང་གལ་དགོས་ཅིག་ལབ་ཡོད་མ་རེད་ར། ད་དེ་ཁོ་རང་ཚོ་ག་སོགས་རེད། ང་ཚོའི་གི་རྒྱལ་སྤྱིའི་གི་འབྲེལ་ལམ་ལ་ཡོད་ར། International Relations ནང་ལྟ་བ་ར་ཅིག་ན་རྒྱལ་ཁབ་གཉིས་དེ་asymmetric relation ལབ་ནས་རྒྱལ་ཁབ་གཅིག་ཤུགས་ཆེ་དང་རྒྱལ་ཁབ་གཅིག་ཤུགས་ཆུང་བ་ཡིན་དུས་རང་བཞིན་གྱི་འདི་གི་དབང་གིས་ཨ་ནི་ཅིག་ག་རེ་ནས་རྒྱ་གར་འདྲ་བོ་ཅིག་སྤྱི་བཏང་ནས་ཁོ་ར་ཆབ་སྲིད་འགྲོ་སྟངས་དེ་དཔེ་འདི་རེད་འདུག་གཟབ་གཟབ་བྱས་ནས་འགྲོ་དགོས་ཡ་ཅིག་དང་ཨ་ནི་ག་དུས་ནས་ཕ་གིའི་ལུང་པ་ཤུགས་ཆེ་ཡ་ཅིག་གི་གནོད་སྐྱོན་ཞུ་ན་གཞི་ནས་དེ་ལ་རི་ཨེཀ་བྱས། ད་བྱས་ཙང་ཁོ་རང་ཚོ་གི་ཨིན་ཇི་ནང་ཟེར་ན་རྒྱ་གར་གྱི་ཆབ་སྲིད་དེ་རི་ཨེག་ཤ་ནེ་རི་རེད་འདུག་དེ་ཆབ་སྲིད་དེ་སྔོན་ནས་ཐག་མ་བཅད་པ་བྱས་ལུང་པ་གཅིག་གིས་གཅིག་བྱས་ལ་སྒུག་སྟེ་ཨ་ནི་དེ་ལ་ཡ་བརྡ་ལན་སྤྲད་དེ་འདྲས་ཅིག་ཏན་ཏན་རྐྱང་རྐྱང་གཟིགས་བསྡད་ཡོད་ར། ང་རང་ཚོ་གི་མཐོང་སྣང་ལ། ད་བྱས་ཙང་ད་གང་ལྟར་ད་ང་ཚོའི་གི་འདི་གི་དབང་གིས་ད་ལྟའི་གི་ཆབ་སྲིད་འགྲོ་སྟངས་ཅིག་ཡོད་ར། ད་ལྟའི་གི་ཁོར་ཡུག་དེ་ནང་ལ་ཡ་གོ་སྐབས་ཅིག་ལེན་བྱས་རྒྱ་གར་གཞུང་གིས་ནས་གོ་སྐབས་ཅིག་ལེན་བྱས་འདི་བརྡ་ལན་སྤྲད་ལ་ངས་གོ་སྐབས་ཤུགས་ཆེན་པོ་ཅིག་མཐོང་གི་འདུག་དེ་སྐུ་ཚབ་དེ་འདྲས་སླེབས་བཅུག་སྐུ་མདུན་མཉམ་དུ་མཇལ་འཕྲད་བྱས་ལ་སོགས་པ་དང་དེ་འདྲས་ཨ་ནི་ད་ཅིག་བརྡ་ལན་ཤུགས་ཆེན་པོ་ཅིག་ག་རེ་སྤྲད་ཡོད་ཟེར་ན་རྒྱ་གར་དང་ཨ་རི་གཉིས་དེ་ཨ་ནི་ཕྱོགས་གཅིག་ལ་ད་ཆགས་ཀྱི་ཡོད་པ་གི་རྣམ་པ་ཅིག་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་ར་ལ། ད་འདི་མཉམ་དུ་མཉམ་དུ་བྱས་བྱས་རྒྱ་ནག་ལ་ཡ་ད་པྲེ་ཤར་འདྲ་སྤྲད་ཀྱི་དེ་འདྲས་ཞིག་གཏོང་གི་འདུག་ལ། ལགས་སོ། ལེགས་བཤད་ལགས། ད་ལྟ་ཕྱི་ཚེས་21་གི་ཉིན་དེ་ལ་ཨ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ད་མགྲིན་ཚབ་པས་ད་གསར་འགོད་གསལ་བསྒྲགས་སྐབས་སུ་ཨ་ནི་སྐུ་ཚབ་ཚོགས་ཆུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་པ་དང་བཞུགས་སྒར་ཕེབས་པའི་དེའི་སྐོར་ལ་ལན་འདེབས་ཤིག་གནང་ཡོད་རེད། དེའི་སྐབས་སུ་གཙོ་བོ་ག་རེ་གསུངས་བཞག་ཞུས་པ་ཡིན་ན་ལུང་འདྲེན་ཞུས་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་དང་ཨ་ནི་རྒྱ་གར་གཞུང་མང་གཉིས་ནས་གུས་བརྩི་ཞུ་ཡུལ་ཞིག་ཏུ་གྱུར་ཡོད་ཟེར་བ། ཨ་ནི་༸གོང་ས་མཆོག་གིས་ཆོས་ཕྱོགས་དང་ལས་དོན་གཞན་རིགས་གནང་བར་ས་རང་དབང་ཡོད་ཅེས་ཨ་ནི་གསུངས་འདུག་ད་འདི་ལུང་འདྲེན་རང་། ད་འདི་རྒྱ་གར་གྱི་དེ་འདི་གང་དྲི་བ་ཅིག་ཡོད་པ་ཡིན་ན་ལན་འདེབས་ཆ་ཅན་ད་ག་རང་ཆགས་བསྡད་ཀྱི་འདུག་འདི་ཐོག་ནས་ཡང་ཅིག་ཁོ་རང་སྲིད་བྱུས་འདི་ལ་ཡང་ཅིག་འགྱུར་བ་ཕྱིན་ཡོད་པའི་རྣམ་པ་རེད་པས། དེ་སྔ་གང་ཡོད་པ་ཅིག་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་རང་འཇགས་རང་གནས་སུ་གནས་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན་ག་འདྲས་ན་ལགས། ད་རྒྱ་གར་གཞུང་འདྲ་བོ་ཅིག་ཡིན་པ་ཡིན་ན་བོད་དོན་སྒང་ལ་རེད་བ། དམིགས་བསལ་གྱི་གནད་འགག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ལོ་རྒྱུས་ཐོག་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རིག་གཞུང་ཐོག་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ས་མཚམས་ཀྱི་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད། དེ་སྔ་ད་དེ་ཡོད་ཙམ་པ་ལ་རྒྱ་གར་གནད་འགག་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་ལྷ་སྒྲོན་ལགས་གསུངས་པ་ནང་བཞིན་རེད། ཨ་རི་དང་ཨ་རི་གི་བོད་དོན་སྒང་ལ་ལས་དོན་བྱེད་ཕྱོགས་དང་རྒྱ་གར་གྱི་ལས་དོན་བྱེད་ཕྱོགས་གཉིས་བར་ལ་ཁྱད་པར་ཅིག་ཆེན་པོ་ཡོད་རེད། ད་ཡིན་ནའི་གི་རྒྱ་གར་གཞུང་གིས་ད་ལྟའི་གི་ལན་འདེབས་གནང་ཡ་དེ་དེ་སྔ་གནང་བསྡད་ཀྱི་ཡོད་རེད། རེད་བ། ད་2011་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་བ་ནས་བྱས་བྱས། རེད་བ། སྐྱབས་མགོན་རིན་པོ་ཆེ་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་པའི་ཐོག་ནས་ཅིག་ལས་དོན་བྱེད་ཕྱོགས་ག་འདྲ་ཅིག་ཡིན་པ་ཡིན་ནའི་གི་ཁ་སང་ཉེ་ཆར་གྱི་ད་ལྟ་གལ་སྲིད་སྒྲ་བརྙན་གཟིགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་དང་མཇལ་འཕྲད་གནང་དུས་ཙམ་པ་ལ་བཀའ་མོལ་འདི་འགྲོ་བ་མི་ཡོངས་ལ་བདེ་བ་སྒྲུབ་པའི་དང་འགྲོ་བ་མི་ཡོངས་ལ་ཕན་པ་སྒྲུབ་པའི་རང་དབང་དགོས་ཡོད་པའི་གནད་དོན་སྒང་ལ་བཀའ་མོལ་གནང་དུས་ཙམ་པ་ལ་དེ་དབུ་ཁྲིད་ཅིག་གི་ཐོག་ནས་རེད་བ། ལས་འགན་སྒྲུབ་སྡོད་ཀྱི་ཡོད་རེད། དེ་ཡོད་ཙམ་པ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་ད་ལྟ་གྲོས་ཚོགས་འཐུས་མི་ཚོ་དེར་ཕེབས་བྱས་བྱས་རྒྱ་གར་གཞུང་གིས་དེ་དགའ་བསུ་ཞུ་བ་དང་རྒྱ་གར་གཞུང་གིས་ད་དེའི་སྒང་ལ་རེད་བ་ཆོག་མཆན་གནང་བ་དང་གང་འདྲ་ཡིན་པ་ཡིན་ནའི་གི་བོད་ཀྱི་གནད་དོན་འདི་བོད་མི་ཙམ་གྱི་གནད་དོན་མ་རེད། བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་གནད་དོན་རེད། རེད་བ། སྤྱི་ཡོངས་ཀྱི་གནད་དོན་ཆགས་དུས་ཙམ་པ་ལ་དམིགས་བསལ་གྱི་རྒྱ་གར་ལ་བདེ་འཇགས་ལ་ཐུག་བསྡད་ཀྱི་ཡོད་རེད། ཨ་རི་རེད། ཚང་མ་ཐུག་བསྡད་ཀྱི་ཡོད་ཙམ་པ་ལ་འདི་ད་ལྟ་ཁ་བྲལ་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད། རེད་བ། རྒྱལ་ཁབ་ཁ་བྲལ་གྱི་རྒྱ་ནག་གཞུང་གི་བརྡ་ལན་ག་རེ་ཡིན་པ་ནས་རྒྱལ་ཁབ་ཁ་བྲལ་སྒང་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་ལྟའི་གི་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་1979་ནས་བྱས་བྱས་མར་ཕྱིན་བྱས་ཨ་ནི་97་ནས་བྱས་བྱས་ཨ་ནི་སྤྱི་འཐུས་ཀྱི་ཨ་ནི་གཏན་ལ་ཕབ་པའི་སྲིད་བྱུས་བཟོས་པ་ནས་བྱས་བྱས་གཉིས་སྨན་དབུ་མའི་ལམ་རེད། གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གཞི་བཅོལ་བའི་ཆེད་བཀའ་མོལ་གནང་དུས་ཙམ་པ་ལ་རྒྱལ་ཁབ་ཁ་བྲལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། འདི་རྒྱ་ནག་ཁོ་རང་ཚོས་ལོག་འགྲེལ་བྱས་བྱས་བཀའ་མོལ་གནང་གི་ཡོད་ཙམ་པ་ལ་ད་ལྟའི་གི་རྒྱ་གར་གཞུང་གིས་ད་ལྟ་གནང་བ་དེ་ཚོ་ཚང་མ་ང་རང་ཚོ་བཀའ་དྲིན་རྗེས་སུ་བསམ་པའི་ཐོག་ནས་ཨ་ནི་ད་ལྟའི་གི་ད་ལྟ་ང་རང་ཚོ་དེ་ཚ་ཚ་འུར་འུར་ ལྷ་ཏག་ཏག་ཅིག་གནས་ཐུབ་པ་དེ་གཙོ་བོ་སྐྱབས་མགོན་གྱི་ཐུགས་རྗེ་བཀའ་དྲིན་རེད། ཡང་སྒོས་སུ་རྒྱ་གར་གཞུང་དང་རྒྱ་གར་མི་མང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་བྱུང་བཞག་པ་རེད། དེ་ཡོད་ཙམ་པ་དེའི་ཐོག་ནས་ད་རིང་འདི་རྒྱ་གར་གཞུང་བཀའ་དྲིན་བསམ་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡས་ཀྱི་ད་ང་རང་ཚོ་ལས་འགན་གཙོ་བོ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། ད་ལྟ་ཁྲིམས་འཆར་དེ་གི་ཐོག་ནང་དོན་གཙོ་བོ་གཅིག་དེ་ད་བོད་རྒྱ་དཀའ་རྙོག་སེལ་བར་ད་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་གི་ནང་དོན་གཙོ་བོ་གཅིག་དེ་ད་གྲོས་མོལ་ཡོང་ཐུབ་པའི་གཅིག་བྱས། ད་ནང་བཞིན་གྱི་ཕྱི་ལོ་2020་ལོར་གཏན་འབེབས་བྱུང་བའི་ཁྲིམས་འཆར་དེ་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ལ་ཐེ་བྱུས་གནང་ཆོག་གི་མ་རེད་ལབ་ནས་ད་འདི་ཚིག་བརྗོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་ཁ་སང་ད་ལྟ་དེ་སྐུ་ཚབ་ཚོགས་ཆུང་གི་ད་ཚོགས་གཙོ་མའི་ཁལ་མེག་ཀོལ་མཆོག་གིས་གཏམ་བཤད་གནང་བའི་སྐབས་སུ་ད་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་ཐད་ཨ་ནི་ད་ལྟ་འཆར་གཞི་སྒྲིག་བཞིན་པའི་གི་གནས་སྟངས་དེ་ལ་ཨ་ནི་ཨ་རི་གཞུང་གི་ངོས་ནས་དེ་ཅིག་ལམ་ལྷོང་ཡོང་ཆོག་གི་མ་རེད་ར། ཨ་རི་གཞུང་གི་ངོས་ནས་དེ་ལ་མཐའ་གཅིག་ཏུ་ད་དགག་པ་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་གནང་སོང་ཨ། ད་ག་ནང་བཞིན་གྱི་ཡང་རྒྱ་གར་གྱི་ནམ་རྒྱུན་ད་ང་ཚོ་ཅིག་ས་ཁམས་རིག་པ་དང་འབྲེལ་བའི་སྒང་ལ་ཡང་ཅིག་ད་མཁས་པ་དེ་སློབ་དཔོན་བྷྲ་མ་ཅི་ལ་ནི་གིས་ཁ་སང་རང་གི་རྩོམ་ཡིག་ཅིག་ནང་ལ་དེ་འདྲ་ཞིག་གསུངས་ཤག་རྒྱ་གར་དང་ཨ་རི་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་རྒྱ་ནག་གིས་སྐུའི་ཡང་སྲིད་ཐད་འཆར་གཞི་སྒྲིག་བཞིན་པའི་གནས་སྟངས་དེ་ཨ་ནི་དེ་ལ་གདོང་ལེན་གནང་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཞིག་གསུངས་ཤག་དེ་སོང་ཙང་ད་གནད་དོན་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་ལྷ་སྒྲོན་ལགས་ཀྱིས་གཟིགས་པ་ཡིན་ན། ད་རེས་སྐུ་ཚབ་ཚོགས་ཆུང་དེ་ཕེབས་ཡ་དེའི་ཆེད་དེ་གི་ཐོག་ནས་ད་ལྟ་ཡང་གཏམ་བཤད་གནང་པའི་སྐབས་སུ་བརྡ་ལན་རེད། དེ་ཚོ་སྤྱི་ཡོངས་ཐོག་ནས་གཙོ་བོ་སྐུའི་ཡང་སྲིད་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ངོས་འཛིན་གནང་གི་འདུག་ཨ། རྗེས་མ་ད་ལྟ་སྐུའི་ཡང་སྲིད་གལ་ཏེ་རྒྱ་ནག་གིས་ངོས་འཛིན་ཅིག་བྱས་པ་ཡིན་ན་དེ་གི་ཐོག་ནས་ཡང་ཅིག་འཛམ་བུ་གླིང་སྤྱི་གི་ཆབ་སྲིད་ཀྱི་གནས་བབ་རེད། ལྷག་པར་དུ་བོད་དོན་དང་འབྲེལ་བའི་སྐོར་ལ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་རེད་ལགས། སྐུའི་ཡང་སྲིད་དེའི་སྒང་ལ་ཡ་ད་ངེད་ཀྱི་ཏན་ཏན་ཤུགས་རྐྱེན་ཆེ་ཤོས་དེ་ངས་རྒྱ་གར་ལ་ཐེབས་ཀྱི་རེད་བསམ་གྱི་འདུག་ག་འདྲས་ཤིག་ལྟ་བ་རེད་ཞུ་ནས་སྤྱིར་བཏང་ནས་ཅིག་ས་ཁམས་ཆབ་སྲིད་གཅིག་པུ་མ་རེད། རྒྱ་གར་དང་རྒྱ་ནག་གཉིས་དེ་ས་འབྲེལ་བ་གཅིག་པུ་སྐད་ཆ་མ་རེད། རྒྱ་གར་ནང་ལ་ཡང་མི་འབོར་ད་གང་ལ་ནུབ་ཕྱོགས་དང་བསྡད་མཁན་གྱི་མི་འབོར་ཕྱེད་ཀ་ལྷག་ཚང་མ་ནང་པ་ཅིག་ཆགས་བསྡད་ཡོད་རེད། སྐུ་མདུན་ལ་ཡང་རྩ་བའི་བླ་མ་བརྩི་མཁན་ཞིག་དེ་འདྲས་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་གར་ཁོ་རང་གི་ཆབ་སྲིད་ནང་ལོགས་ལ་ཡང་internal politics ལབ་ཀྱི་སོ། ཆབ་སྲིད་ནང་ལོགས་ལ་ཡང་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཡིན་ནའི་གནད་འགག་ཆེ་ལོས་འདི་ག་ཅིག་མཐོང་བ་རེད་ཅེ་ན་ཁོ་རང་ཅིག་རྒྱ་གར་གྱི་ཆབ་སྲིད་པ་ངོས་ནས་ད་འདི་ག་ལ་ཡ་བརྡ་ལན་ཅིག་མི་འདུག་འདི་ག་ལ་ལན་ཅིག་position ཅིག་འཁྱེར་དགོས་ཤིག་མི་འདུག་བསམ་པ་ལ་ད་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་ར། ད་འདི་རང་བཞིན་གྱིས་རྒྱ་ནག་གི་ཤུགས་རྐྱེན་ཅིག་ལ་ཆགས་བསྡད་ཡོད་རེད། འདི་རང་བཞིན་གྱིས་ད་ལྟའི་གི་གནས་སྟངས་ཅིག་ཡོད་ར། གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་འདུག་དེ་གཉིས་བར་ཁོ་རང་གཉིས་བར་ལ་ཡ་ས་མཚམས་ཀྱི་ཁ་སོ་ལ་རྙོག་དྲ་དེ་ཆེ་རུ་ཆེ་རུ་མ་གཞི་ཆུང་རུ་འགྲོ་ཡ་ཅིག་སྐད་ཆ་མི་འདུག་ད་འདི་རྒྱ་གར་འདྲ་བོ་ཅིག་ནས་ཅིག་ལུང་པ་ཞིག་ཆགས་ནས་བདེ་འཇགས་དེ་ཤུགས་ཆེ་ཤོས་བརྩི་གི་འདུག་ཤུགས་ཆེ་ཤོས་གལ་ཆེ་ཤོས་ཅིག་ལ་ངོས་འཛིན་གྱི་འདུག་ད་འདི་བདེ་འཇགས་དེ་ད་ལྟ་མ་གི་ཅིག་border ཆགས་བསྡད་ཡོད་ར་ལ། ས་མཚམས་ཀྱི་ཆབ་སྲིད་དེ་ཆགས་བསྡད་ཡོད་རེད། ད་ས་མཚམས་ནང་ལ་ཡང་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལངས་འགྲོ་བ་རེད། ད་ལྟ་ད་འདི་གི་ག་སོ་རེད། རྒྱ་གར་འདྲ་བོ་ཞིག་ཡིན་པ་ཆ་ནས་ནས་རེད། རྒྱ་ནག་མཉམ་དུ་ཡང་རྙོག་དྲ་ཆགས་སྡོད་ན་རྙོག་དྲ་དེ་ཨིན་ཇི་ནང་ལ་escalate བྱེད་ཀྱི་མེད། རྙོག་དྲ་དེ་ཆེ་རུ་བཏང་གི་མེད་ཀྱི་དམིགས་ཡུལ་དུ་མཐོང་གི་འདུག་ད་འདི་ནང་ལ་ཡང་གལ་སྲིད་རྙོག་དྲ་འདི་འདྲ་ཡོད་ཀྱི་བཞིན་དུ་བོད་པའི་གི་དཀའ་རྙོག་འདི་ཅིག་ག་ལ་སྐད་ཆ་བཤད་པ་རེད་ཅེ་ན་ཁོང་ཚོས་ཀྱི་རྙོག་དྲ་མ་ཞིག་མཐོང་གི་མི་འདུག་ད་འདི་ང་ཚོའི་གི་ག་རེ་ཟེར་དགོས་རེད། རྒྱ་གར་ཁོ་རང་གི་ད་ལྟ་གི་community ཟེར་བ་ཚོགས་པ་ནང་ལ་ཡ་ཁེ་དབང་གི་ཚོགས་པ་ནང་ལ་ཡ་ཁེ་དབང་ཚོགས་པ་གཉིས་བགོ་བཤའ་རྒྱག་གི་འདུག་ཁེ་དབང་ཁ་ཤས་ཀྱིས་ཨ་ནི་རྒྱ་གར་གྱི་ད་ཆབ་སྲིད་འཛིན་སྟངས་བྱོས་ར་བོད་ནང་ལ་ཡ་བོད་དོན་སྒང་ལ་ཆབ་སྲིད་འཛིན་སྟངས་དེ་ད་འགྱུར་བ་འགྲོ་དགོས་འདུག་ཟེར་ནས་ད་ཉེ་ཆར་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་ལབ་ཀྱི་འདུག་ད་དེ་མགྱོགས་པོ་འགྱུར་བ་འགྲོ་དགོས་འདུག་ད་ཡང་དེའི་ནང་ལོགས་ལ་ཡ་ཚོགས་པ་ཁ་ཤས་ཤིག་ཁེ་དབང་ཚོགས་པ་ཁ་ཤས་ཤིག་ག་རེ་ཡོད་ཟེར་ན། བོད་ཀྱི་གནད་དོན་འདི་གི་ད་ལྟ་བར་དུ་ང་ཚོ་ལ་གནོད་སྐྱེལ་བསྡད་སོང་། རྒྱ་བོད་གཉིས་ཀྱི་འབྲེལ་ལམ་ལ་ཡང་གནོད་སྐྱེལ་འདུག་ཟེར་ནས་སྐུ་མདུན་གྱི་ཆབ་སྲིད་འདི་ན་གནོད་སྐྱེལ་འདུག་ཟེར་དེ་འདྲས་ཀྱི་སྐད་ཆ་མང་པོ་བཤད་འགྲོ་བ་ར། ད་ཡིན་ནའི་འདི་ནང་ལོགས་ལ་ཡ་ད་ག་རེ་ཞུ་དགོས་རེད། ད་ལྟའི་གི་མོ་དི་གི་སྲིད་བློན་ཡར་འཁྱོལ་བའི་སྐབས་སུ་ཡ་མོ་དི་བ་ལ་ཇེ་ཤང་ཀར། ཇེ་ཤང་ཀར་ཁོ་རང་ཡིན་ན་ད་ལྟ་བར་དུ་ད་ལོ་ག་ཚོད་ཀྱི་ཅིག་གནང་ཚར་རེད། ཁོ་རང་ཡི་སྒང་ལ་ར་ལ། ཕྱི་སྲིད་བློན་ཆེན་གནང་ཚར་རེད། ད་ལོ་བཞི་ལྔ་གནང་ཚར་བ་འདིའི་ནང་ལོགས་ལ་ཡ་ཇེ་ཤང་ཀར་ཁོ་རང་གི་ཡིན་ནའི་གི་རྒྱ་ནག་ལ་ཡ་ཁོ་རང་གི་བརྡ་ལན་སྤྲད་སྟངས་དང་འདི་ཚོ་ཤུགས་ཆེན་པོ་གང་ཡང་མི་འདུག་ཨ། ང་ཚོའི་གི་ཇེ་ཤང་ཀར་ཁོ་རང་གི་ཨ་རི་ལ་ཡ་བརྡ་ལན་སྤྲད་སྟངས་དང་ཡུ་རོབ་བརྡ་ལན་སྤྲད་སྟངས་ཅིག་རྒྱ་ནག་ལ་ཡ་ཅིག་འགྲན་བསྡུར་བྱེད་པ་རེད་ཅེ་ན། རྒྱ་ནག་ལ་ཡ་གང་གཟབ་གཟབ་ཚགས་བྱེད་ཀྱི་འདུག་ད་འདི་གས་ཀྱིས་ང་ཚོའི་གི་ག་རེ་རྒྱ་ནག་དང་རྒྱ་གར་བར་གྱི་ཤུགས་ཆེ་ལོས་དེ་ང་ཚོའི་གི་གནོན་ཤུགས་ཆེ་ལོས་དེ་འདི་གས་མཐོང་འགྲོ་གི་འདུག་ཨ་ལ། ད་བྱས་ཙང་ངའི་གི་ད་བསམ་པ་ལ་ཡ་ག་རེ་ཟེར་དགོས་རེད། རྒྱ་གར་འདྲ་བོ་ཞིག་ན་ད་ད་ལྟའི་གི་གོ་སྐབས་ཅིག་ཡོད་ར། དེ་ངས་སྔོན་མ་རྩོམ་ཅིག་བྲིས་དུས་ཙམ་པ་ནས་རྒྱ་གར་ལ་ཡ་འདི་ནང་ག་རེ་ཟེར་དགོས་རེད། པོ་ཡིན་ཊི་གཅིག་ཡོད་ར་ལ། འདི་ནང་ལ་ཡ་ངས་ཤུགས་ཆེ་ཅིག་ག་རེ་མཐོང་གི་ཡོད་ཟེར་ན། ཨ་རི་དང་རྒྱ་གར་གཉིས་ལ་ཡ་ག་རེ་ཟེར་ཁོ་གཉིས་བར་ལ་ཡ་ཀོ་མན་ཟེར་གྱི་རེད་བ། ཀོ་མ་ནེ་ལི་ཊི་ངས་ག་རེ་མཐོང་གི་ཡོད་ཟེར་ན། ཨ་རིའི་གཞུང་ཚབ་འདྲ་བོ་ཞིག་ན་ད་ལྟ་དེ་bipartisan ཟེར་གྱི་འདུག་ཨ། གྲོས་ཚོགས་འཐུས་མི་གཉིས་ཀ་ནས་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་རེད། འདི་ཆབ་སྲིད་ཚོགས་པ་གཉིས་ཀ་འདི་གཅིག་པ་གཅིག་རྐྱང་རྒྱ་གར་ནང་ལ་ཡོད་རེད། རྒྱ་གར་ནང་ལ་ཡ་ཆབ་སྲིད་རྩོད་མཁན་གཉིས་ཀ་BJP ཡིན་ནའི་ཀོང་གྷི་རེ་སི་ཡིན་ནའི་རཱ་ཇ་ས་བྷ་ལོག་ས་བྷ་ག་ནས་རེད་ཞུས་ནས་ཁོ་རང་ཚང་མ་གིས་བོད་དོན་སྒང་ལ་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ད་ཡིན་ནའི་གི་འདི་དངོས་སུ་རུ་ཨེག་ཤན་ནང་ལ་སླེབས་ཐུབ་ཀྱི་འདུག་མི་འདུག་འདི་དོགས་པ་ཆེན་པོ་ཆགས་ཀྱི་འདུག་ད་འདི་ང་རང་ཚོ་བོད་པ་ཡིན་ནའི་རེད། རྒྱ་གར་ཆབ་སྲིད་པ་ཡིན་ནའི་རེད། ད་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་པ་ཡིན་ནའི་རེད། འདི་གོ་སྐབས་དེ་ལེན་ཐུབ་ཡས་ཅིག་ངས་ མཐོང་གི་འདུག་ལ། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། རྣམ་པ་གཉིས་ངོས་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་མཉམ་ཞུགས་གནང་ནས། གནད་དོན་མང་པོ་ཅིག་གི་ཐོག་ལ་བཀའ་མོལ་ལྷུག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ།